ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་བ་དང་། ཨ་ནི་ཡང་དེ་རིང་འདི་དང་ཚོ་ཕྱི་ལོ་2024ལོའི་ཕྱི་ཟླ་8པའི་ཡང་ཚང་ཚོ་ཚེས་2ཉིན་དེ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གཉིས་ཀྱི་རྙོག་དྲ་དེ་ག་འདྲ་འགྲོ་གི་འདུག་ཡིན་སྐོར་ལ་ཨ་ནི་ད་དེ་རིང་བརྙན་ཐུང་199དེ་ཅིག་གསན་ནས། དེ་ཕྱི་ད་དེའི་མཉམ་དེང་དེ་དང་ཚོ་ད་ལྟ་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་གི་མཉམ་དུ་ཡང་ང་ཚོ་ག་ཟེར་ཏེ་ད་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་8པའི་དེ་ད་ཚེས་1གི་ཉིན་དེ་ལ་དེ་ད་ར་ཤི་ཡ་དང་ཨ་ནི་ད་དེ་ད་དེ་ད་ནུབ་ཕྱོགས་རྒྱལ་ཁབ་གང་ད་ཁོ་ཚོ་གང་ད་ཕན་ཚུན་བར་ལ་དེ་རེད་ད་ང་ཚོ་ག་ཟེར་ཏེ་ད་དྲག་དམག་གི་རྗེས་ནས་དེ་རེད་ད་གང་ད་བྱུང་མྱོང་མེད་རྒྱུ་དེ་རེད་གང་ད་བས་ད་ཅིག་བཙན་པ་བརྗེ་ལེན་བྱས་དེ་གང་ད་བས་གནས་ཚུལ་ཞིག་གང་ད་ཅིག་བྱུང་ཤར་བ་འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་དེ་དང་ཚོ། ད་བརྙན་ཐུང་གི་གནད་དོན་གཉིས་པ་གི་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཡང་དེ་རིང་ཐུང་ཐུང་ཅིག་བཤད་ན་ཟེར། དེ་ཕྱི་ད་ད་དེའི་ཆ་ལ་ཕེ་དང་ཚོ་ད་ཨི་ཟི་རལ་དང་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་ང་ཚོ་གནས་ཚུལ་གསར་པ་བཟོ་ར་ཡིན་ན་རེམ་དེ་ད་འགྱུར་བ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ད་དེ་ད་དེ་ད་མདང་དགོང་ཐུག་པ་དང་ཚོ་ཨི་ཟི་རལ་གྱི་ངོས་ནས་ཨ་ནི་ད་དེ་ད་ཨི་རན་གྱི་དེ་རེད་ད་བསད་བཞག་དུས་རེད་ད་གང་ད་དམག་མི་ཚོགས་པ་དེ་ཚོ་གི་དེ་རེད་ད་གང་ད་མཐོ་རིམ་གྱི་དེ་རེད་ད་དམག་དཔོན་གལ་ཆེ་བོ་ཅིག་དང་ཨ་ནི་དེ་གི་མཉམ་དུ་ད་དེ་འདྲའི་མཐོ་རིམ་དེ་གང་ད་འགོ་ཁྲིད་གལ་ཆེ་བོ་གང་ད་ཕེ་ན་གང་ད་ཅིག་ལྐོག་གསོད་འདྲ་བོ་ཅིག་གང་ད་ཅིག་བཏང་སོང་། ཨ་ནི་ད་དེ་ང་ཚོ་ལྐོག་གསོད་བཏང་ཙམ་མ་ཡིན་པ་གང་ད་དེ་དེ་ད་ལྐོག་གསོད་བཏང་དེ་ལ་བརྟེན་རྗེས་ཨ་ནི་ད་ད་ལས་དེ་ད་ཨི་རན་དང་ཨ་ནི་ཨི་རན་གྱི་དེ་རེད་ད་དེ་བསད་བཞག་རྒྱུ་དེ་རེད་ད་གང་ད་དམག་མི་ཚོགས་པ་དེ་ཚོ་གི་ངོས་ནས་ད་ཚུར་དེ་ད་ཨི་ཟི་རལ་ལ་གང་ད་དེ་ཁས་ལེན་ག་ལ་གང་འཚམ་བས་དེ་ཤུགས་ཆེ་བོ་ཞིག་སློག་གི་ཡིན་དེ་གང་ད་བས་ད་ཅིག་གསལ་བསྒྲགས་སོགས་ད་མང་པོ་ཞེ་པོ་ཞིག་ད་ངོ་ཐོག་གང་ད་ཅིག་ཕྱི་དར་བ་འོ་དེ་གང་ད་གསལ་བསྒྲགས་དེ་ཆེ་བ་ནང་ད་གང་ད་ད་ལས་དེ་ད་ཨི་རན་དང་ཨ་ནི་ཨི་རན་གྱི་དེ་རེད་ད་དེ་བསད་བཞག་རྒྱུ་དེ་རེད་ད་གང་ད་དམག་མི་ཚོགས་པ་དེ་ཚོ་གི་ནས་ད་ཚུར་དེ་ད་ཨི་ཟི་རལ་ལ་དེ་རེད་ད་གང་ད་ཁས་ལེན་སློག་པ་ཡིན་པ་དེ་ད་ག་ལ་གང་འཚམ་བས་དེ་ད་གཏན་འཁེལ་ཚར་བཞག་ལ་ཉེ་དེ་གང་ད་བས་ད་ཅིག་གསལ་བསྒྲགས་ཤིག་དེ་ད་ཨ་རི་གཞུང་གི་ངོས་ནས་གང་ད་ཅིག་བྱས་ཏེ་ཡོད། ད་དེ་ཡང་དེ་དང་ཚོ་ཨིན་ཇི་སྐད་ནས་ཞུ་བ་ན་ཨ་ནི་ད་གང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཨ་རི་དེ་ད་རྦད་དེ་གང་ད་ཀོན་ཝིན་སི་ཆགས་སོང་ལ། ད་ཀོན་ཝིན་སི་ལབ་ཡ་གི་ཤུགས་ལ་ད་གང་ད་བས་གསལ་བོ་ཆགས་ཡོད་ཟེར་བ་ཡང་མ་ནི་གཙང་མ་གཙང་རྐྱང་ཆགས་སོང་ལ། ད་གསལ་བོ་དང་གཙང་མ་ག་རེ་ཆགས་ད་འདི་གང་ད་ཨི་རན་དང་ཨ་ནི་ཨི་རན་གྱི་དེ་རེད་བསད་བཞག་རྒྱུ་གང་ད་དམག་མི་ཚོགས་པ་དེ་ཚོ་གི་ངོས་ནས་ཨ་ནི་ཚུར་ད་གང་ད་ཨི་ཟི་རལ་ལ་གང་ད་ཁས་ལེན་སློག་པ་ཡིན་པ་དེ་ད་རྦད་དེ་གཏན་འཁེལ་ཡིན་པ་དེ་ག་ལ་གང་འཚམ་གཙང་མ་ག་ལ་གང་འཚམ་ད་གསལ་བོ་ཆགས་ཚར་སོང་ལ་དེ་གང་ད་བས་ཨ་རི་གི་དེ་རེད་ད་གང་ད་གསལ་བསྒྲགས་སོགས་ཅིག་གང་ད་ཅིག་བྱས་འདུག་ཨ་ནི་ད་དེ་གི་གསལ་བསྒྲགས་དེ་བྱས་ཙམ་མ་ཡིན་པ་ད་གང་ད་ད་ལས་དེ་ད་ཨི་རན་དང་ཨ་ནི་ཨི་རན་གྱི་དེ་རེད་ད་བསད་བཞག་རྒྱུ་དེ་རེད་ད་དམག་མི་ཚོགས་པ་དེ་ཚོ་གི་ནས་ཚུར་གང་ད་ཨི་ཟི་རལ་ཁས་ལེན་ཅིག་སློག་གི་རེད་བ། འོ་དེ་ཁས་ལེན་དེ་ད་དེ་ད་དེ་ཁ་སང་དེ་ད་ང་ཚོ་སྤྱི་ཟླ་4པ་སྐབས་སུ་ད་ཨི་རན་གྱི་ནས་ཚུར་ད་གང་ད་ཨི་ཟི་རལ་དེ་རེད་ད་གང་ད་ཁས་ལེན་དེ་སློག་པའི་ཆེད་དུ་ཨ་ནི་ཨི་ཟི་རལ་གྱི་ས་ཁུལ་ནང་དེ་རེད་ད་མེ་ཤུགས་འཕུར་མདའ་དང་ཨ་ནི་མི་མེད་གནམ་གྲུ་བསྡོམས་ཕལ་ཆེར་300ཙམ་གང་ད་གཡུག་པའི་དེ་གང་ད་བས་དཀའ་ངལ་བྱུང་བ། འོ་དེ་དཀའ་ངལ་དེ་ལ་རྦད་དེ་ཞེད་སྣང་ཚ་ཡོད་ཟེར་བ་ཡང་མ་དེ་ལས་རྦད་དེ་གང་ད་ཅིག་ཛ་དྲག་པ་ཅིག་ཡོད་པའི་དེ་གང་ད་བས་ཨ་རི་གི་འགྲེལ་བཤད་འདྲ་བོ་ཅིག་གང་དེ་རེད་གང་ད་འགྲེལ་བརྗོད་འདྲ་བོ་ཅིག་གང་ད་ཅིག་བྱས་དེ་རེད་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལས་དེ་ད་ཨི་རན་དང་ཨ་ནི་ཨི་རན་གྱི་དེ་རེད་གང་ད་མཐུན་ཕྱོགས་གང་ད་དམག་མི་དེ་ཚོ་ངོས་ནས་ཨ་ནི་ཨི་ཟི་རལ་ལ་གང་ད་དཀའ་ངལ་ག་ལ་གང་འཚམ་རྦད་དེ་ཤུགས་ཆེ་བོ་ཞིག་སྤྲད་ཡིན་དེ་རེད་གང་ད་བས་གནས་ཚུལ་འདྲ་བོ་ཞིག་གང་ད་ཅིག་ཐོན་ཏེ་ཡིན། ད་དེ་ཡང་ད་ད་ངོ་ད་ང་ཚོ་གནས་ཚུལ་ཁ་ཤས་ལ་ལྟ་ཡི་སྐབས་སུ་ང་ཚོ་ཁ་གསལ་དེ་ད་ཨི་རན་གྱི་ངོས་ནས་ཨ་ནི་ཨི་རན་ཁོ་རང་གི་ད་དེ་འདྲའི་བསད་བཞག་རྒྱུ་དེ་རེད་དམག་མི་ཚོགས་པ་ཡང་མ་ནི་ཨི་རན་གྱི་དེ་རེད་གང་ད་མཐུན་ཕྱོགས་ཀྱི་དེ་རེད་ད་གང་ད་ཚོགས་པ་ཡོད་རེད་བ། འོ་དེ་ཚོ་ཚང་མ་གང་ད་ཨི་རན་ནང་ལ་གང་ད་སྐད་བཏང་ཡོད་དེ་རེད་གང་ད་བས་གནས་ཚུལ་དེ་གས་ད་དེ་སྐད་བཏང་གི་རྒྱུ་མཚན་ད་གང་ད་དེ་ད་ལས་ཁོ་ཚོ་ངོས་ནས་ཨ་ནི་ཕ་ད་ཨི་ཟི་རལ་ལ་གང་ད་ཁས་ལེན་དེ་ག་འདྲ་སློག་འདུག་ཡང་མ་ནི་ཨི་ཟི་རལ་ལ་ཕ་གང་ད་ད་དེ་དཀའ་ངལ་དེ་ག་འདྲ་སྤྲད་དགོས་འདུག་ལབ་ཉེ་དེ་གང་ལ་གང་ད་བས་ད་འཆར་གཞི་དེ་ངས་ཨ་ནི་དེ་གང་ལ་གང་ད་བས་ད་ཅིག་གྲ་སྒྲིག་ཅིག་བྱེད་ཆེད་དུ་ཨ་ནི་དེ་རེད་གང་ད་བས་ད་ཅིག་ཁོ་ཚོ་སྐུ་ཚབ་བཏང་ཡིན་ཟེར་བ་སྐུ་ཚབ་སྐད་བཏང་ཡིན་ཟེར་བ་ཡང་མ་དེ་རེད་གང་ད་བས་ད་ཅིག་ཚོགས་འདུ་ཞིག་ཚོགས་དགོས་དེ་རེད་གང་ད་བས་གནས་ཚུལ་དེ་འདིར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ད་ད་ལྟ་གི་དུས་ཚོད་ལ་ཨ་ནི་ཨི་རན་དང་ཨ་ནི་ཨི་རན་གྱི་བསད་བཞག་རྒྱུ་དེ་རེད་གང་ད་དམག་མི་ཚོགས་པ་དེ་ཚོ་ངོས་ནས་ཞེ་བོ་ཞིག་གང་ད་བས་ད་ཅིག་འཆར་གཞི་ཞིག་བཏིང་གི་ཡོད་ཟེར་བ་ཡང་མ་ནི་ཞེ་བོ་ཞིག་གང་ད་བས་ད་ཅིག་གྲ་སྒྲིག་ཅིག་བྱེད་ཀྱི་ཡོད་དེ་རེད་གང་ད་བས་གནས་ཚུལ་ཟེར་བ་ཞིག་གང་ད་ཅིག་ཐོན་ཏེ་ཡོད། ཨ་ནི་ད་དེ་མཉམ་ད་ད་ལས་དེ་ད་ཨི་རན་དང་ཨ་ནི་ཨི་རན་གྱི་དེ་རེད་བསད་བཞག་རྒྱུ་དེ་གང་ད་དམག་མི་ཚོགས་པ་དེ་ཚོ་ངོས་ནས་ད་ཚུར་ཨི་ཟི་རལ་གང་ད་ཁས་ལེན་ཅིག་སློག་རེད་བ། འོ་དེ་ཁས་ལེན་དེ་ཕལ་ཆེར་ཉི་མ་ཁ་ཤས་ཀྱི་རྗེས་ནས་ད་ཡོང་མདོག་ཁ་པོ་ལས་རང་ད་དོ་དོ་དེ་ཤུགས་ལ་གང་ད་ད་དེ་དེ་ད་ཁོང་ཚོ་གི་འཆར་གཞི་བཏིང་ཡས་དེ་གང་ད་ཁོང་ཚོ་བས་གང་ད་ད་ཅིག་གྲ་སྒྲིག་ཅིག་བྱེད་རོགས། འོ་དེ་ཡང་བྱས་ལ་ཕལ་ཆེར་ཉི་མ་ཁ་ཤས་ཅིག་འབྱོར་གྱི་ཡོད་ཡང་དེ་འདྲས་གང་ད་བས་ཉི་མ་ཁ་ཤས་ཅིག་འགོར་གྱི་ཡོད་ཡང་དེ་འདྲས་གང་ད་བས་ད་ཅིག་བསམ་ཚུལ་ཟེར་བ་ཨ་ནི་ཡང་དེ་འདྲས་གང་ད་བས་ད་ཅིག་གླེང་སློང་དེ་འདྲས་གང་ད་ཅིག་ཡོང་དེ་རེད་བ། འོ་ད་སོང་ད་གང་ལྟར་ད་ལས་དེ་ད་ཨི་རན་གྱི་ངོས་ནས་ཚུར་ད་གང་ལྟར་ཨི་ཟི་རལ་ལ་ཁས་ལེན་དེ་ཡོང་གི་ཡོད་དེ་ག་ལ་གང་ཟག་པའི་གཏན་འཁེལ་ཟེར་བ། ཨ་ནི་གཏན་འཁེལ་ཙམ་མ་ཡིན་པ་གང་དེ་གི་ཁས་ལེན་ལ་ཐད་ ཐད་ཀར་ད་གང་ལྟར་ཨི་ཟི་རལ་གྱི་ས་ཁུལ་ནང་གཏོར་གྱི། ཨ་ནི་ཨི་ཟི་རལ་ས་ཁུལ་ནང་ད་ད་ག་སེ་བས་དེ་ཁ་སང་ད་དེ་སྤྱི་ཟླ་4་པའི་སྐབས་སུ་གང་ལྟར་ད་བས་ང་ཚོ་ག་རེ་ཟེར་དེ་གཏོར་སྐྱོན་དེ་ཙམ་མ་ཡིན་པ་བས་དེ་ཐད་ཀར་གང་ལྟར་ད་དེ་ང་ཚོ་ལྟེ་གནས་གལ་ཆེ་སོ་ར་དམག་སྒར་གལ་ཆེ་སོ་ར་ཡང་མིན་ཨི་ཟི་རལ་གྱི་དེ་རེད་ད་གྲོང་ཁྱེར་གལ་ཆེ་ར་བ་འོ་དེ་ཚོ་ལ་འདིར་གང་ལྟར་བས་ད་གཏོར་བའི་གི་ཉེན་ཁ་ཡོད་པ་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད། ཨ་ནི་ད་དེ་མཉམ་ད་གང་ལྟར་ད་ལྟ་ཟེར་ལ་ཨི་རན་དང་ཨ་ནི་ཨི་རན་གྱི་སྲིད་བྱ་ད་གང་ལྟར་དམག་མི་ཚོགས་པ་དེ་ཚོ་གི་ནས་ད་ཚུར་གང་ལྟར་ཨི་ཟི་རལ་ལ་གང་ལྟར་ཁས་ལེན་ལོག་པ་དེ་ཁས་ལེན་ལོག་པ་ཡིན་པ་དེ་ག་ལ་གང་འཚམ་བས་ད་ད་ག་ལ་གང་ལྟར་གཏན་གང་ལྟར་ཅིག་ཁེལ་ཟེར་བ་འོ་དེ་ལ་བརྟེན་བྱས་ད་ད་ལྟའི་ཆར་ད་ད་ལྟའི་ཆར་ཨི་ཟི་རལ་གྱི་ནས་གང་ལྟར་ད་ཞེ་པོ་ཅིག་གང་ལྟར་བས་གྲ་སྒྲིག་བྱས་ཡོད་དེ་རེད། གང་ལྟར་གནས་ཚུལ་དེ་རུ་བ་ནི་ད་དེ་གི་གྲ་སྒྲིག་དང་ད་གང་ལྟར་ཨི་ཟི་རལ་རུ་ཆ་བཞག་ན་ད་ཕྱོགས་ཡོངས་ནས་གྲ་སྒྲིག་བྱེད་འོ་རུ་བ། ད་གང་ལྟར་ཕྱོགས་ཡོངས་ལ་སྐབས་སུ་གང་ལྟར་ཕེ་དང་ད་དེ་ལེ་བྷ་ནན་ན་ཡོད་རྒྱུ་ཧེ་སི་བྷོ་ལ་ལ་ཕར་འཛིང་ཡས་ཆེད་དུ་ཕེ་ན་ཅིག་ད་གང་ལྟར་གྲ་སྒྲིག་བྱེད་འོ་རེད། ཨ་ནི་དེ་མཉམ་ད་ད་ཨི་རག་དང་སི་རི་ཡ་གཉིས་ཆ་ལ་གང་ལྟར་ད་ཕེ་ཡང་ཨི་རན་སྲིད་གཞུང་དམག་མི་རུ་བ་འོ་ཁོང་ཚོ་དཀའ་ངལ་ཅིག་མ་འཕྲད་གང་དེ་སྒང་ལ་གྲ་སྒྲིག་བྱེད་འོ་རེད། ཨ་ནི་དེ་མཉམ་ད་ང་ཚོ་ད་ཨི་རན་ནས་ཚུར་གང་ལྟར་ད་ཡང་དཀའ་ངལ་ཅིག་མ་འཕྲད་གང་ལ་གྲ་སྒྲིག་བྱེད་འོ་རེད། ཨ་ནི་དེ་མཉམ་ད་ང་ཚོ་ད་དེ་ད་ག་རེ་ཟེར། ད་དེ་ཡེ་མེན་ནང་ལ་ཡོད་དོན་ད་ཧུ་ཐི་གི་དེ་ཡང་བས་གང་ལྟར་གཏོར་སྐྱོན་ཞིག་མ་བཏང་ཆོག་ད་བས་གྲ་སྒྲིག་ཅིག་གང་ལྟར་ཅིག་བྱེད་འོ་ར། འོ་དེ་ཚོ་ལ་ལྟ་ཡི་སྐབས་ད་གང་ལྟར་ད་ལྟ་ཟེར་ལ་ཨི་ཟི་རལ་གྱི་ངོས་ནས་གང་ལྟར་བས་ད་ཅིག་གྲ་སྒྲིག་ཞེ་པོ་བྱས་སོང་ར་ཡང་མར་འཆར་གཞི་ཞེ་པོ་ཞིག་བཏིང་དགོས་ཀྱི་ཡོད་དེ་རེད། གང་ལྟར་བས་གནས་སྟངས་འདྲ་བོ་ཅིག་གང་ལྟར་ཅིག་ཆགས་བསྡད་ཤག་ཨ་ནི་དེ་མི་གོ་ཁ་ཟེར་དེ་ད་ལྟ་གི་ཟེར་ད་ད་ཨི་ཟི་རལ་གྱི་དེར་གྲ་སྒྲིག་བྱས་ཙམ་མ་ཡིན་པ་ཨ་ནི་དེ་མཉམ་ད་ལྟ་གང་ལྟར་ཨ་རི་ཞིག་ནས་གང་ལྟར་ད་ལྟའི་ཆ་ལ་ཕེ་ཨི་ཟི་རལ་སྲུང་སྐྱོབ་བྱེད་ཆེད་དུ་གང་ལྟར་ཞེ་པོ་ཅིག་གྲ་སྒྲིག་བྱས་སོང་བ། ཨ་ནི་ཞེ་པོ་ཅིག་གང་ལྟར་འཆར་གཞི་བཏིང་གི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ཨ་ནི་ད་དེ་གི་གནས་ཚུལ་ད་ལྟ་ད་ལྟ་ཕར་ཅིག་ད་ལྟ་མདང་དགོང་ད་ལྟ་ང་ཚོ་སྤྱི་ཟླ་8་པའི་ད་ལྟ་ཚེས་1་གི་ཉིན་དེ་ལ་ད་ལྟ་ཨི་ཟི་རལ་གྱི་སྲིད་བློན་ད་ལྟ་ནེ་ཐན་ཡ་ཧུ་དང་ཨ་ནི་ད་ལྟ་ཨ་རིའི་སྲིད་འཛིན་ད་ལྟ་བའི་ཌེན་གཉིས་བར་ལ་དེ་གང་ལྟར་ཕེ་ཁ་པར་བཏང་ཅིག་གང་ལྟར་སྐད་ཆ་འདྲ་བོ་ཅིག་གང་ལྟར་བཤད་སོང་ར། ཡང་མར་ཁ་པར་བཏང་ཅིག་གང་ལྟར་ཕན་ཚུན་གཉིས་བར་ལ་དེ་རེད་ད་གང་ལྟར་གྲོས་བསྡུར་ཅིག་གང་ལྟར་བྱས་ར་བ། འོ་དེ་གྲོས་བསྡུར་དེ་བྱས་ཚར་རེད་རྗེས་ལ་གང་ལྟར་ད་ཨ་རི་ཞིག་ནས་གང་ལྟར་ད་ལྟའི་ཆ་གང་ལྟར་ཕེ་ནང་ལ་ཞེ་པོ་ཅིག་གང་ལྟར་གྲ་སྒྲིག་བྱེད་ཀྱི་ཡོད་དེ་རེད། གང་ལྟར་ཕེ་གནས་ཚུལ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་དེ་ཡང་དཔེར་ན་ད་ཨ་རི་གི་གྲ་སྒྲིག་བྱས་ད་ད་དང་པོ་ད་ད་ང་ཚོ་ཁ་ཟེར་དེ་ད་མཚོ་དམར་པོ་ནང་ལ་ཡོད་རྒྱུ་དེ་ར་ཨ་རི་གི་མཚོ་དམག་ཨ་ནི་དེ་མཉམ་དུ་ང་ཚོ་ཁ་ཟེར་དེ་ད་དེ་ཤར་མེ་ཌི་ཊེ་རེ་ནི་ཡན་མཚོ་ནང་ལ་ཡོད་རྒྱུ་གང་ལྟར་ཨ་རི་མཚོ་དམག་ཨ་ནི་དེ་ཡང་མ་ཡིན་པ་དེ་ཙམ་མ་ཡིན་པ་གང་ལྟར་ད་དེ་ས་ཁུལ་ད་ག་རང་གང་ལྟར་ཨ་རི་གི་ད་དམག་སྒར་དང་ཨ་རི་དེ་གང་ལྟར་དེ་དམག་གི་ལྟེ་གནས་གལ་ཆེ་མང་པོ་ཞིག་ཡོད་རེད་བ། འོ་དེ་ཚོ་ཚང་མ་གང་ལྟར་ད་ད་ལྟའི་ཆ་ལ་བས་དེ་ད་གང་ལྟར་བས་དེ་འགྲོ་ཆོག་ཆོག་ཡང་མ་གང་ལྟར་ཕེ་ན་གང་ལྟར་བཀག་ཆོག་ཆོག་གི་དེ་རེད། གང་ལྟར་བས་གྲ་སྒྲིག་བྱས་ཡོད་དེ་རེད། གང་ལྟར་ད་གནས་ཚུལ་ཅིག་ཐོན་བསྡད་འདུག་ཨ་ནི་ད་དེ་མཉམ་ད་ད་ལས་དེ་ད་ཨི་ཟི་རལ་གྱི་ནས་ཚུར་གང་ལྟར་ད་ཁ་ཚ་དེ་ཨི་རན་གྱི་ནས་ཚུར་ཨི་ཟི་རལ་གང་ལྟར་ད་ཁས་ལེན་ལོག་ག་སོང་ར། ཨ་ནི་ཚུར་གང་ལྟར་ད་དེ་དཀའ་ངལ་དེ་སྤྲད་སྐབས་སུ་དེའི་སྐབས་སུ་ད་ཨི་ཟི་རལ་ལ་རྒྱབ་སྐྱོར་བྱེད་མཁན་ད་ད་ལས་དེ་ད་ཨ་རི་ཙམ་ཞིག་མ་གཏོགས་ཨ་ནི་དེ་མཉམ་དུ་བས་དེ་ད་ནུབ་ཕྱོགས་ཀྱི་རྒྱལ་ཁབ་གཞན་མ་སོང་ར། ཡང་ད་ས་ཁུལ་ད་ག་རེ་གང་ལྟར་ད་རྒྱལ་ཁབ་ཡང་ཞེ་པོ་ཞིག་མེད་ཡོད་དེ་ནས་ཡང་བས་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ཨ་ནི་ད་དེ་ད་ང་ཚོ་མེད་དང་གལ་ཆེ་བོ་ད་འདི་ག་རེ་ཟེར་དེ་ཁ་སང་ད་ང་ཚོ་སྤྱི་ཟླ་4་པ་གི་སྐབས་སུ་ད་འདི་ཨི་རན་གྱི་ནས་ཚུར་ད་ཨི་ཟི་རལ་ཕྱོགས་ལ་དེ་རེད་ད་མེ་ཤུགས་འཕུར་མདའ་དང་ཨ་ནི་དེ་རེད་ང་ཚོ་ག་རེ་ཟེར་དེ་ད་མི་མེད་གནམ་གྲུ་མང་པོ་ཞེ་པོ་བཏང་སྐབས་སུ་ཨ་ནི་དེའི་སྐབས་སུ་ད་དེ་གི་མེ་ཤུགས་འཕུར་མདའ་དང་མི་མེད་གནམ་གྲུ་གཏོར་མཁན་དེ་རེད་གང་ལྟར་བས་རྒྱལ་ཁབ་ར་དེ་རེད་གང་ལྟར་ཚོགས་པ་མང་པོ་ཞེ་པོ་བྱུང་སོང་། དཔེར་ན་ད་དེ་ཨི་ཟི་རལ་ཁོ་རང་ད་ཡིན་པ་རེད་བ། ཨ་ནི་དེ་མཉམ་ད་དེ་དབྱིན་ཇི་ཨ་ནི་དེ་ད་ག་རེ་ཟེར་དེ། ཨ་རི། ཨ་ནི་དེ་ནི་ཕལ་ཆེར་འཇར་མ་ནི་ཧྥ་རན་སི་ཁོ་ཚོ་ཡང་གཅིག་ཡིན་ཟེར་བ། ཨ་ནི་དེ་ཙམ་མ་ཡིན་པ་དེ་ལས་གལ་ཆེ་དེ་གང་ལྟར་ད་དེ་ས་ཁུལ་ད་ག་རང་ལ་ཡོད་རྒྱུ་དེ་རེད། ད་ང་ཚོ་ད་ཁ་ཆེ་གི་རྒྱལ་ཁབ་ད་ལྟ་འཇོར་ཌན་ཨ་ནི་དེ་ད་དེ་སའུ་ཏི་ཨ་རེ་བྷི་ཡ་རེད་བ། འོ་ཁོ་ཚོས་ང་ལ་གང་ལྟར་བས་ད་དེ་གཏོར་སྐྱོན་བཏང་ན་གང་ལྟར་བས་བར་སྣང་ག་ལ་གཏོར་རེ་གང་ལྟར་རོགས་སྐྱོར་བྱས་ཡོད་དེ་རེད། གང་ལྟར་གནས་ཚུལ་མང་པོ་ཞེ་པོ་ཁ་སང་དུ་བ་ཅིག་ག་ད་ཐེ་སོང་བ། འོ་དེ་བསྟན་པ་ནང་དེ་གང་ལྟར་ད་ད་ལས་ད་ལྟ་ཨི་ཟི་རལ་དེ་རེད་གང་ལྟར་ད་རོགས་སྐྱོར་བྱེད་མཁན་གང་ལྟར་མང་པོ་མེད་ཡོད་དེ་རེད། གང་ལྟར་བས་གནས་ཚུལ་གང་ཐེ་སོང་བ། ཨ་ནི་ད་དེ་མེད་བ་ད་གང་ལྟར་ད་ད་ལས་ད་ལྟ། ཨི་ཟི་རལ་གྱི་ངོས་ནས་དེ་རེད་ད་ཧ་མ་སི་དེ་རེད་མཐོ་རིམ་གང་ལྟར་ད་གོ་སྒྲིག་གལ་ཆེ་བོ་ཞིག་གང་ལྟར་ཅིག་བསད་སོང་བ། འོ་དེ་བསད་དེ་དེ་གང་ལྟར་ནོར་ཡོད་ཟེར་བ། འདི་བསད་དེ་གང་ལ་གང་ལྟར་ད་ད་དེ་ད་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེར་གང་ལྟར་ད་སྤྱིར་བཏང་ཨི་ཟི་རལ་ལ་ནམ་རྒྱུན་ཉེ་བོ་བྱེད་མཁན་གྱི་རྒྱལ་ཁབ་ཡིན་ན་ཁོ་ཚོ་དེ་དེ་གང་བྱེད་སྟངས་གང་ལ་ད་རྒྱབ་སྐྱོར་མེད་ཟེར་བ། དེ་རེད་གང་ལྟར་བས་ད་ཅིག་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལས་དེ་གང་ལྟར་ད་དེ་རོགས་སྐྱོར་བྱས་དེ་གང་ལྟར་བྱེད་མཁན་གང་ལྟར་མང་པོ་མེད་ཡོད་དེ་རེད། ཡང་བས་གནས་ཚུལ་སོ་ར་ཅིག་གང་ལྟར་ཅིག་དེ་ག་འདུག་ད་གང་ལྟར་ག་རེ་ཡིན་མ་གང་ལྟར་ད་ལྟ་དེ་ལ། གང་ལྟར་ཨ་རི་ཤེ་ན་གང་ལྟར་ཐབས་ཤེས་ཡོད་རྒུ་རྩལ་སྤྲུགས་བྱས་རེད། ད་གང་ལྟར་ཨ་རི་ཁོ་རང་ཙམ་མ་ཡིན་པ་ནི་དེ་ཡིན་ད་ད་དེ་ཡུ་རོབ་ཀྱི་རྒྱལ་ཁབ་ཚོ་ར་ནེ་ཊོ་གང་ལྟར་རྒྱལ་ཁབ་ཁ་ཤས་གང་ལྟར་མཉམ་དུ་ཁྲིད་ལ་གང་ལྟར་ཐབས་ཤེས་རྒྱ་སྐྱེད་ཅིག་གང་ལྟར་ཅིག་བྱེད་རོགས། ད་དེ་ཡང་དོ་དོ་གང་ལྟར་ད་མཉམ་དུ་ཁྲིད་ལ་ཤུགས་ལ་ད་གང་ལྟར་ཕལ་ཆེར་ད་དེ་དབྱིན་ཇི་ཚོ་ད་རྒྱ་སྐྱེད་ཀྱི་གང་ལྟར་ཅིག་ལས་རེད། ད་དེ་གང་ལྟར་ད་ལྟ་ཟེར་ལ་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ཡིན་ན་མིན་ན་ཅིག་དབྱིན་ཇི་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་གང་ལྟར་ཨ་རི་ལ་དཀའ་ངལ་ག་བ་འཕྲད་འདུག་ཨ་ནི་ཨ་རི་ལ་གང་ལྟར་བས་ད་གང་ལྟར་རྙོག་དྲ་ག་བ་འདི་དེ་དེ་གང་ལ་ག་དུས་ནས་གང་ལྟར་དབྱིན་ཇི་ཡོང་བ་ཟེར་ར། ཨ་ནི་དབྱིན་ཇི་གི་རྒྱབ་སྐྱོར་དེ་ག་དུས་ནས་གང་ལྟར་ཅིག་ཕྱིས་རེད། ད་དཔེར་ན་ང་ཚོ་སྔོན་མ་ཨི་རག་ལ་དམག་རྒྱག་ག་ཟེར་ར། ཨབ་གྷ་ནི་སི་ཐན་ལ་དམག་རྒྱག་ད་གང་ལྟར་དེ་སྐབས་སུ་ག་དུས་ནས་གང་ལྟར་ ད་ནེ་ཊོ་ནང་ལ་ཡུ་རོ་པི་ཡན་རྒྱལ་ཁབ་དེ་ད་ཧྥ་རན་སི་དང་དད་པ་མེད་སྐབས་སུ་དབྱིན་ཇི་ག་དུས་ནས་གང་ལྟར་རྒྱབ་སྐྱོར་བྱེད་ར་བ། འོ་དེ་ནང་ལྟར་གྱི་ད་ལས་དང་ཕལ་ཆེར་དབྱིན་ཇི་ད་གང་ལྟར་ཡོང་མདོག་ཁ་པོ་རེད་བསམ་ར། དབྱིན་ཇི་ཙམ་མ་ཡིན་པ་ཕལ་ཆེར་ད་དེ་ད་འཇར་མ་ནི་དང་ད་ཧྥ་རན་སི་དང་ཁོང་ཚོ་ད་ཡོང་བའི་ད་ག་ཚིག་ད་གཏོར་སྐྱོན་ཞེ་པོ་ད་ན་ཁོང་ཚོ་ད་དེ་ནང་ལ་ཡང་རོགས་སྐྱོར་བྱེད་ལ་གང་ལྟར་ཡོང་བའི་དེ་རེད་ཕལ་ཆེར་རེ་བ་འདྲ་བོ་ཅིག་ཡ་ཟེར་བ། འོ་དེ་ར་སོང་ད་གང་ལྟར་ད་ལྟ་ཟེར་ལ། ད་ལྟ་དེ་ཨི་རན་གྱི་ཚུར་ད་གང་ལྟར་ཨི་ཟི་རལ་ལ་ཁས་ལེན་ལོག་པ་དེ་ག་ལ་གང་ལྟར་ད་དཔེ་དེ་ཛ་དྲག་ཅིག་གང་ལ་ཡོད་ཟེར་བ། ཨ་ནི་དེ་ག་ལ་གང་ལྟར་ད་ཞེད་སྣང་ཚ་བོ་ཅིག་གང་ལ་སླེབས་བསྡད་པ་དེ་ད་གསལ་པོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་ཨ་ནི་ད་དེ་ཡང་ང་ཚོ་ཏིས་ད་གནས་ཚུལ་གལ་ཆེ་བོ་ཅིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ད་ཁ་སང་དང་ང་ཚོ་ད་དེ་འདྲའི་ཧ་མ་སི་དེར་མཐོ་རིམ་གྱི་ད་འགོ་ཁྲིད་དེ་དང་ཨ་ནི་དེ་ད་ཧེ་སི་བོ་ལ་དེར་མཐོ་རིམ་གྱི་དམག་དཔོན་དེ་བསད་ཚར་རྗེས་ལ་དེ་ད་ཨི་རན་དང་ཧེ་སི་བོ་ལ་གཉིས་ཆ་ངོས་ནས་ད་ཚུར་གང་ལྟར་ཨི་རན་ཧེ་སི་བོ་ལ་ཧ་མ་སི་ཁོ་ཚོ་གསུམ་ཆ་ངོས་ནས་ཚུར་ད་གང་ལྟར་ཨི་ཟི་རལ་ལ་གང་ལྟར་ཁས་ལེན་ཞེ་པོ་སྤྲད་ཡིན་པའི་གང་ལྟར་དེ་ད་ཅིག་གསལ་བསྒྲགས་བྱས་ར་བ། འོ་དེ་གསལ་བསྒྲགས་བྱས་པ་ནང་ད་དེ་ད་དང་པོ་དེ་ད་སྤྱི་ཟླ་8པའི་ཚེས་1གི་ཉིན་དེ་ལ་ཨ་ནི་ཧུ་ཐི་གིས་ནས་གང་ལྟར་ཕར་ཡང་གསལ་བསྒྲགས་བྱས། ད་གང་ལྟར་ཧུ་ཐི་ངོས་ནས་100%གང་ལྟར་ཕར་ད་ཨི་ཟི་རལ་ལ་གང་ལྟར་ཁས་ལེན་ལོག་ཡིན་ཟེར་བ། ཁས་ལེན་ལོག་ཡིན་ཟེར་བ། ཡང་མ་ཨི་ཟི་རལ་ལ་གང་ལྟར་ཕར་ད་དཀའ་ངལ་སྤྲད་ཀྱི་ཡིན་ལ་འདིར་གང་ལྟར་ཁོང་ཚོ་ཕར་ད་ཅིག་མདང་དགོང་གསལ་བསྒྲགས་འདྲ་བོ་ཅིག་གང་ལྟར་ཅིག་བྱས་ཤར་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ད་གང་ལྟར་ད་ལས་ད་ལྟ་ང་ཚོ་ཁས་ལེན་ལབ་རེམ་ད་ལས་ད་ལྟ་གང་ལྟར་རྙོག་དྲ་དེ་ཕྱོགས་མང་པོ་ནས་གང་ལྟར་ཕར་ད་འགོ་བཙུགས་ཡ་ཟེར་ཡང་མ་ཕྱོགས་མང་པོ་ནས་ཡོང་བ་དེ་གང་ལྟར་ཕར་གནས་སྟངས་སོགས་ཅིག་ཆགས་འདུག་དེ་ཕྱི་ད་དེ་དང་དེ་ད་གནས་ཚུལ་གལ་ཆེ་བོ་ཞིག་ང་ཚོ་ག་རེ་གོ་སོང་ད་དེ་ད་དེ་ཁ་སང་དེ་དང་ཚོ་སྤྱི་ཟླ་7པའི་དེ་ད་ཚེས་31གི་ཉིན་དེ་ལ་ད་ཨི་ཟི་རལ་གྱི་ངོས་ནས་ཨ་ད་དེ་ད་ང་ཚོ་ཧ་མ་སི་གི་དེ་རེད་ད་མཐོ་རིམ་དེ་རེད་གང་ལྟར་འགོ་ཁྲིད་གལ་ཆེ་བོ་དེ་ང་ཚོ་ཨི་རན་གྱི་ནང་ལ་གང་ལྟར་ཕར་ཅིག་ད་ལྐོག་གསོད་བཏང་བ། འོ་དེ་ལྐོག་གསོད་བཏང་ཚར་རྗེས་ལ་ཨ་ནི་དེ་ལྐོག་གསོད་བཏང་སྟངས་དེ་སྒང་ལ་ད་ད་དེ་ཨི་རན་གཞུང་དང་ཨ་ནི་ཨི་རན་གཞུང་གི་དེ་རེད་ད་ང་ཚོ་ད་གསར་ཁང་དེ་ཚོ་ངོས་ནས་འགྲེལ་བཤད་ག་རེ་བརྒྱབ་ཟེར་ད་དེ་གང་ལྟར་གང་ལྟར་དེ་གི་མཐོ་རིམ་གྱི་འགོ་ཁྲིད་སྲིད་ཉེན་དེ་གང་ལྟར་ད་མེ་ཤུགས་འཕུར་མདའ་རེད་ཤག་རེད་བ། ཨ་ནི་དེ་གི་མེ་ཤུགས་འཕུར་མདའ་དེ་ད་གང་ལྟར་དེ་གང་ལྟར་ས་ཆ་གཞན་མ་ཞིག་ནས་ཚུར་བཏང་གང་ལྟར་ཕི་ནས་ལས་ཨ་ནི་དེ་མཉམ་དུ་ད་དེ་ད་ཧ་མ་སི་གི་མཐོ་རིམ་གྱི་འགོ་ཁྲིད་དེ་ཚོ་གང་ལྟར་ད་མགྲོན་ཁང་ནང་ལ་ཕར་ད་དཔེ་དེ་གྱང་གཏོར་ཡ་ཚོ་ནི་སྒེའུ་ཁུང་གཏོར་སྒེའུ་ཁུང་གཏོར་བྱས་གང་ལྟར་ཕར་ད་ཁོང་ནང་ལོགས་གང་ལྟར་ད་བསད་བཞག་ན་དེ་གང་ལྟར་ཁོང་ཚོའི་འགྲེལ་བཤད་ཅིག་གང་ལྟར་ཅིག་བྱེད་ཀྱི་འདུག་བ། དེ་ཡིན་ན་ད་ལྟ་དེ་ཚོ་ལ་གནས་ཚུལ་མང་པོ་ལ་ལྟ་ཡ་ཟེར་བ། ཨ་ནི་གང་ལྟར་ཕར་ད་ང་ཚོ་ད་གནས་ཚུལ་མང་པོ་ཞིག་ད་གནས་ཚུལ་སོགས་མང་པོ་ཞིག་ད་དེ་ཚོ་དེང་རུ་བ། འོ་དེ་ཚོ་ལ་ལྟ་ཡི་སྐབས་སུ་ཨ་ནི་ཁོ་ལྐོག་གསོད་བཏང་དང་ཨ་ནི་ཁོ་ལྐོག་གསོད་ལ་ཁོ་ལྐོག་གསོད་གང་ལྟར་ཕར་ད་ཅིག་གང་ལྟར་ད་དཀའ་ངལ་འཕྲད་ར་བ། འོ་དེ་དཀའ་ངལ་འཕྲད་སྟངས་དེ་འདྲ་རྩ་བ་ཉིད་ནས་གང་ལྟར་ཅིག་མ་རེད་ཤག་ར་བ། ཨ་ནི་དེ་ལས་ལྡོག་སྟེ་ཨ་ནི་ཁོ་གང་ལྟར་ཕར་ལྐོག་གསོད་བཏང་ནས་ཡང་མ་གང་ལྟར་ཁོ་ཕར་བསད་མཁན་དེ་ཨ་ནི་བམ་གྱིས་བསད་པ་མ་གཏོགས་ཨ་ནི་མེ་ཤུགས་འཕུར་མདའ་དེ་ར་གས་དགོས་ཅིག་རེད་མི་འདུག་ཨ་ནི་ད་དེ་ཡང་ང་ཚོ་དེ་གི་བམ་དེ་ཡང་ད་གང་ལྟར་དེ་གི་མགྲོན་ཁང་ནང་ལ་བས་དེ་ཟླ་བ་གཉིས་ཀྱི་སྔོན་ལ་སླེབས་ཡོད་ཟེར་ར། ཡང་མ་དེ་གི་བམ་དང་དེ་གི་མགྲོན་ཁང་ནང་ལ་ད་ཟླ་བ་གཉིས་ལྷག་ད་ཉར་བསྡད་ཡོད་དེ་རེད། གང་ལྟར་ཕར་གནས་ཚུལ་ད་རེས་བཞག་ད་ཅིག་དེང་གི་འདུག་ད་དེ་ཡང་རྡོག་རྡོག་གང་ལྟར་ད་ལྟ་མདང་དགོང་ད་ངའི་བརྙན་ཐུང་ནང་ལ་བཤད་པ་ནང་ལྟར་གྱི་ཨ་ནི་དེའི་དེ་ད་ལྟ་ང་ཚོ་ཧ་མ་སི་དེ་རེད་ད་མཐོ་རིམ་གྱི་དེ་འགོ་ཁྲིད་དེ་ཨ་ནི་ཨི་ཟི་རལ་གྱི་གང་ལྟར་ཕར་ད་མིག་ལྡིར་དེ་ས་ཟེར་བ། ཡང་མ་གང་ལྟར་ཨི་ཇི་སྐད་ནང་མ་སོང་ན་ཝན་ཊེཌ་ལི་སི་ཊི་ལ་ཡིན་པ། ད་གང་ལྟར་ཨི་ཟི་རལ་གྱི་དེར་སའི་ནང་ལ་གང་ལྟར་ཕར་ད་ཐོ་བཀོད་ཚར་རྒྱུ་དེ་རེད། གང་ལྟར་མི་ཅིག་རེད་ཟེར་མཁན་ཅིག་ལ་ཡིན་པ། འོ་དེ་ལབ་པ་ནང་ལྟར་གྱི་ད་གང་ལྟར་དེ་སའི་ཐབས་ཤེས་གང་ལྟར་ད་ཨི་ཟི་རལ་ངོས་ནས་ད་གང་ལྟར་སྔོན་མ་ཡང་བྱས་ལ་སྔོན་མ་ཙམ་མ་ཡིན་པ་ད་ཁ་སང་དུ་བ་ཟླ་བ་གཉིས་ཀྱི་ལ་ཨི་ཟི་རལ་ངོས་དེ་བྱས་ཚར་བ། ཨ་ནི་དེ་བྱས་ཙམ་མ་ཡིན་པ་ཨ་ནི་དེ་གི་གང་ལྟར་ཕར་ད་ཅིག་ང་ཚོ་ཨི་ཇི་སྐད་དུ་མ་སོང་ན་ཨོ་པ་རེ་ཤན་ཡང་མ་དེ་གང་ལྟར་ཕར་ད་ཁོང་ཚོ་གི་ད་ལས་འགུལ་ཅིག་རེད་བ། འོ་དེ་ཞེ་པོ་གང་ལྟར་ད་ཚགས་ཚུད་པོ་འགྲོ་རེད་བ། དེ་ད་དེ་ཡང་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་གསང་བའི་ལས་ཁུངས་དེ་ད་མོ་སཱད་ངོས་ནས་དེ་འགོ་ཚུགས་ཡ་རེད། ག་རེ་འགོ་ཚུགས་ཡ་ཟེར་ན་གང་ལྟར་དེ་གི་དེ་ད་ཧ་མ་སི་གི་མཐོ་རིམ་འགོ་ཁྲིད་དེ་གང་ལྟར་ད་ཨི་རན་ནང་ལ་གང་ལྟར་ད་ག་ལ་གང་འཚམ་ད་མང་པོ་རོ་གང་ལྟར་འགྲོ་ཡ་རེད་བ། འོ་དེ་འགྲོ་ཡི་སྐབས་སུ་ཨ་ནི་ཁོ་འགྲོ་ཁོ་ཕར་འགྲོ་ཡི་སྐབས་སུ་བསྡད་ས་གི་མགྲོན་ཁང་དེ་དེ་ཡིན་པ། ཨ་ནི་ཁོ་གང་ལྟར་ཕར་གནས་ས་དེ་ཚོ་དེ་ཚོ་ཡིན་པ་གང་ལྟར་ཁོ་ཚོ་ཅིག་གོ་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མགྲོན་ཁང་དེ་ནང་གང་ལྟར་ཁོ་ད་ཁོ་སླེབས་ཡོད་སོང་ཙང་ཨ་ནི་དེ་གང་ལྟར་ཁོ་མེད་པ་ཡང་གང་ལྟར་དེའི་སྐབས་སུ་བམ་དེ་ཁོ་མ་སླེབས་སྔོན་ལ་དེའི་ནང་ལ་བཞག་ཚར་ཟླ་བ་གཉིས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཟླ་བ་གཉིས་ལ་བམ་དེ་བཞག་ཨ་ནི་དེའི་རྗེས་ལ་ཁོ་ཕེབས་ནས་ད་ཁ་སང་སྤྱི་ཟླ་7པའི་ཚེས་31ལ་གང་ལྟར་ཁོ་སླེབས་རེད་བ། འོ་དེ་ཉིན་དེ་ད་ཨི་ཟི་རལ་གྱིས་གང་ལྟར་བམ་དེ་གང་ལྟར་ད་གཏོར་རེད་ཟེར་བ། ཨ་ནི་གང་ལྟར་བམ་དེ་གང་ལྟར་ཕར་ད་ང་ཚོ་ཁ་ལོ་ད་དེ་ཨིན་ཇི་སྐད་ཐ་མ་སོང་ཨེག་ཤན་ལབ་རོགས་གང་ལྟར་ཕེབས་ན་ད་དེ་ད་གང་ལྟར་སྒོ་འགྱེལ་གང་སླེབས་ཀྱང་ནི་གང་ལྟར་ཐ་མ་ད་བམ་གཏོར་ཅིག་གང་ལྟར་ཅིག་ཁོ་བསད་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་དེའི་གི་མཐོ་རིམ་གྱི་དམག་དཔོན་མཐོ་རིམ་གྱི་གང་ལྟར་འགོ་ཁྲིད་དེ་མེ་ཤུགས་འཕུར་མདའ་གིས་བསད་མ་ཡིན་པ་ཨ་ནི་བམ་གྱིས་བསད་ཡོད་སོང་། ཨ་ནི་བམ་དེ་གང་ལྟར་ད་ཟླ་བ་ལྔའི་རིང་ལ་གང་ལྟར་དེའི་མགྲོན་ཁང་ནང་བཞག་ཡོད་དེ་རེད། གང་ལྟར་པའི་གནས་ཚུལ་ཅིག་གང་ལྟར་ཅིག་དེ་འདུག་ཨ་ནི་དེ་ཙམ་མ་ཡིན་པ་ད་དེའི་ད་ང་ཚོ་ཁ་གསལ་ད་ཁོ་བསད་ས་གི་མགྲོན་ཁང་དེ་ད་ང་ཚོ་དེ་རེད། སྤྱིར་བཏང་གི་ད་མགྲོན་ཁང་དེ་རེད་གལ་མ་ཡིན་པ་དེ་ལས་ལྡོག་དེ་རེད། ད་ང་ཚོ་ཨི་རན་གསར་བརྗེ་གི་དེ་གང་ལྟར་དམག་མི་གི་མགྲོན་ཁང་རོགས་ཆེད་དུ་ད་ང་ཚོ་དེ་ཨི་རན་གི་ནང་དེ་རེད། ད་གསར་བརྗེ་གི་དེ་གང་ལྟར་དམག་མི་ཚོགས་པ་བཞི་བ་ད་ད་ལྟ་ཅི་ལ་གང་ལྟར་ཨི་རན་ལ་བས་དེ་ད་དབང་ཆ་ཆེ་ཤོས་སྟོབས་ཤུགས་ཆེ་ཤོས་དེ་གང་ལྟར་བས་དེ་དམག་མི་ཚོགས་པ་ཡང་དེ་གང་ལྟར་བས་ད་ ཚོགས་པ་ཞིག་རེད་བ། འོ་དེ་གི་ཚོགས་པ་དེ་གང་ལྟར་སྟངས་འཛིན་འོག་ལ་ཡོད་རྒྱུ་མགྲོན་ཁང་ཡང་མ་དེའི་ཚོགས་པ་དེ་ལ་བདག་སྐྱོང་དེ་རེད་གང་ལྟར་པའི་མགྲོན་ཁང་ཅིག་གང་ལྟར་ཆགས་རེད་བ། འོ་དེ་རིགས་ཀྱི་གནད་འགག་ཤེས་འཕྲད་ནས་ཨ་ནི་རྦད་དེ་ད་གང་ལྟར་ད་ལན་དེ་ལྟར་ཨི་ཟི་རལ་གྱི་དེ་གང་ལྟར་མཐོ་རིམ་འགོ་ཁྲིད་ལྐོག་གསོད་བཏང་ཡ་དེ་ལྐོག་གསོད་བཏང་ཡ་འཕྲད་ནས་ཨ་ནི་ཨི་རན་ཞེ་པོ་ངོ་ཚ་བོ་ཆགས་ས་ར། ཨ་ནི་ཨི་རན་ཞེ་པོ་རྦད་དེ་གང་ལྟར་ད་ཁ་ལོ་ད་ངོ་གནོང་གི་ཆགས་ལ། ད་དེ་ཡང་རྡོག་རྡོག་བཤད་ན་དེ་འདྲས་ཀྱི་མགྲོན་ཁང་གལ་ཆེ་བོ་ནང་ལ་ཨ་ནི་བམ་ཁུར་མཁན་གྱི་མི་ག་འདྲ་སེ་ཐར་རེད། དེ་ལས་གལ་ཆེ་དེ་ཨི་ཟི་རལ་གྱི་གསང་བའི་ལས་ཁུངས་མི་ཡང་མ་གང་ལྟར་ད་ཨི་ཟི་རལ་གྱི་དེ་ནང་ལ་ག་འདྲ་སེ་བམ་དེ་བཀྱག་ཐུབ་རེད། ཨ་ནི་དེ་བཀྱག་ཡི་སྐབས་སུ་ད་ལྟ་ད་ཨི་རན་གྱི་དེ་རེད་ད་གསར་བརྗེ་གི་དམག་མི་ཚོགས་པ་དེ་ག་འདྲ་སེ་ཧ་གོ་ཡང་མ་ན་ག་ལ་ད་ད་འདི་ལ་དྲི་བ་ཞེ་པོ་ཅིག་དེ་ག་ལ་གང་ལྟར་བས་ད་དེ་གླེང་སློང་རེད་བ། གླེང་སློང་ཙམ་མ་ཡིན་པ་གང་ལྟར་ད་དེ་བས་དེ་ཨི་རན་གྱི་ཁྱབ་བཀྱག་ཡོད་སོ་ར། ཨ་ནི་ཨི་རན་ག་ད་བས་ད་ག་ས་ང་ཚོ་དེ་གང་ལྟར་ད་ག་ད་ད་ཏག་ཏག་བསྡད་ཡ་མ་ལ་དེ་རིང་གང་ལྟར་ད་རེས་ཆ་ལ་བསམ་ཚུལ་མང་པོ་གླེང་ཡོད། ད་དེ་ཡང་དཔེར་ན་ང་ཚོ་ག་ཚད་དེ་ཡང་ད་ཨི་རན་གྱི་དེ་རེད་ད་གསར་བརྗེ་གི་དམག་མི་ཚོགས་པ་དེ་འདྲ་བོ་ཆ་བཞག་པ་ན་ད་ལྟ་དེ་ཨི་རན་ཁོ་རང་ནང་ལ་ཡོད་རྒྱུ་དེ་རེད་ད་ཨི་རན་གྱི་མི་མང་ལ་གང་ལྟར་བས་ད་དཀའ་ངལ་སྤྲད་སོ་ར། ཡང་མ་ན་ཨི་རན་མི་མང་ད་གཞུང་ལ་ངོ་རྒོལ་བྱས་ནས་ཁོང་ཚོ་གང་ལྟར་གཟིམ་སྟངས་དང་ཁོང་ཚོ་གང་ལྟར་བས་ད་ཅིག་བས་སྟངས་འཛིན་བྱ་བ་འོ་དེ་ཞེ་པོ་ཞེད་སྣང་ཚོ་ཞེ་པོ་དམ་པོ་བས་དེ་ག་དུས་ན་གང་ལྟར་བས་དེ་བློས་བཏང་གི་མེད་སོ་ར། ག་དུས་ན་གང་ལྟར་བས་ཐར་བ་མ་བཏང་དེ་རེད་གང་ལྟར་བས་དེ་དམག་མི་ཚོགས་པ་ཞེད་སྣང་ཚ་བོ་ཆགས་ར་བ། འོ་དེ་རེད་དམག་མི་ཚོགས་པ་ཞེད་སྣང་ཚ་བོ་དེ་ཨ་ནི་ཁ་སང་དེ་ག་རེ་བྱས་ཟིན་ཐུབ་ཡོད་མ་རེད། ཁ་སང་དེ་ག་རེ་བྱས་ནས་གང་ལྟར་བས་དེ་ལྟ་ཐུབ་ཡོད་མ་རེད། དེ་རེད་གང་ལྟར་ད་ལྟའི་ཆར་གླེང་སློང་ཨ་ནི་དེ་རེད་གང་ལྟར་བས་ད་རྙོག་དྲ་མང་པོ་ཞེ་པོ་ཞིག་གང་ལྟར་ཅིག་ཡོང་གི་འདུག་བ། འོ་དེར་སོང་ད་དང་ད་ག་རེ་མ་གང་ལྟར་ད་དེ་ད་མདང་དགོང་དེ་ངའི་བརྙན་ཐུང་དེ་ད་ག་ཟེར་དེ། 198་ནང་ལབ་པ་ནང་དེ་རྡོག་རྡོག་གང་ལྟར་ཨི་ཟི་རལ་གྱི་དེ་རེད་གསང་བའི་ལས་ཁུངས་ཀྱི་ད་ལྟ་ང་ཚོ་ད་ལྟ་ཨི་ཟི་རལ་གྱི་གསང་བའི་ལས་ཁུངས་དང་མོ་སད་ལབ་མཁན་དེ་ག་ལ་གང་འཚམ་ཞེད་སྣང་ཚ་བོ་དང་ནི་ག་ལ་གང་འཚམ་བས་དེ་ད་གང་ལྟར་དམིགས་བསལ་བ་ཅིག་ད་གང་ལྟར་གསལ་བོ་གསལ་རྐྱང་འདྲ་བོ་ཅིག་གང་ལྟར་ཅིག་ཆགས་ད་ཞེ་ད་དེ་ང་ཚོ་ག་རེ་ཟེར་དེ་འདྲས་ཀྱི་བས་དེ་མགྲོན་ཁང་ཞེད་སྣང་ཚ་བོ་ཨ་ནི་དེ་འདྲས་ཀྱི་མགྲོན་ཁང་དང་པོ་ནང་ལ་ཨ་ནི་ཁོང་ཚོ་གི་གསང་བའི་མི་ཐར་ཡས་སོ་ཨ་ནི་གང་ལྟར་ཁོང་ཚོ་གང་ལྟར་བས་ལས་འགུལ་སྤེལ་ཐུབ་ཤུགས་ལ་ཨ་ནི་དེ་གི་གསང་བའི་ཚོགས་པ་དེ་ད་ག་སེ་གང་ལྟར་རྩ་བ་ཉིད་ནས་ཡ་མ་རོ། ད་དེ་ཕྱི་ནང་ད་ད་ངོ་ད་ང་ཚོ་མེ་ཤུགས་འཕུར་མདའ་བསད་ལས་སྐབས་སུ་ད་ཐད་ཀར་མི་འགྲོ་གི་ད་ད་གས་མེ་ཡོད་དེ་ག་ད་ད་གནས་སྟངས་རེད། དེ་ནས་ག་ད་ད་ད་ལྟ་དེ་གནས་ཚུལ་མང་པོ་ལྟ་སྐབས་སུ་ད་མི་འགྲོ་གི་དེ་ག་ད་བྱུང་བ་འོ་དེ་ལྟ་སྐབས་སུ་ག་ད་ད་ཨི་ཟི་རལ་གྱི་དེ་རེད་ད་གསར་བརྗེ་གི་ཨི་ཟི་རལ་གྱི་དེ་ག་ད་ད་གསང་བའི་ག་ད་ད་ཚོགས་པ་དེ་ཞེ་པོ་ཞེད་སྣང་ཚ་བོ་ཡོད་དེ་ད་གསལ་བོ་གསལ་རྐྱང་འདྲ་བོ་ཅིག་ཆགས་འདུག་འོ་ལགས་སོ། ད་དེ་རིང་བར་ཆད་དང་ཚོ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་ད་དེ་རིང་བར་ཆད་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱི་ད་དེ་དེང་དེ་དང་ཚོ་ད་བརྙན་ཐུང་གི་ད་གནད་དོན་གཉིས་པོ་དེ་ག་རེ་སྐོར་ལ་ཅིག་ད་དེ་ད་དེ་ད་མདང་དགོང་དེ་དང་ཚོ་སྤྱི་ཟླ་8་པའི་དེ་ད་ཚེས་1་ཉིན་དེ་ལ་ད་ར་ཤི་ཡ་དང་ཨ་ནི་ད་དེ་ད་ནུབ་ཕྱོགས་རྒྱལ་ཁབ་དེ་ད་ཁོང་ཚོ་ཕན་ཚུན་བར་ལ་དེ་རེད་ད་གང་ལྟར་བཙོན་པ་བརྗེ་ལེན་དེ་གང་ལྟར་པའི་གནས་ཚུལ་གལ་ཆེ་བོ་གང་ལྟར་ཅིག་ཐོན་ཤར་བ་འོ་དེའི་སྐོར་ལ་ཡང་ཅིག་ཆགས་དེར། ད་དེ་ཡང་ད་མདང་དགོང་དེ་དང་ཚོ་ར་ཤི་ཡ་དང་ཨ་ནི་ད་ནུབ་ཕྱོགས་རྒྱལ་ཁབ་གཉིས་བར་གྱི་གང་ལྟར་ད་དེ་བཙོན་པ་བརྗེ་ལེན་བྱེད་དེ་གང་ལྟར་ད་གནས་ཚུལ་དེ་གལ་ཆེ་བོ་སོ་ར། ཨ་ནི་དེ་གི་གནས་ཚུལ་དེ་ད་གང་ལྟར་དམིགས་བསལ་འདྲ་བོ་ཅིག་ག་རེ་ཅིག་ཆགས་ད་དེ་གང་ལྟར་ད་མདང་དགོང་འདྲ་བོ་དེ་རེད། མདང་དགོང་འདྲ་བོ་དེ་རེད་གང་ལྟར་ཕན་ཚུན་བར་ལ་བཙོན་པ་བརྗེ་ལེན་བྱས་སོ་ར། ཨ་ནི་ཕན་ཚུན་བར་ལ་གང་ལྟར་བས་ད་སྐད་ཆ་བཤད་བྱས་དེ་རེད་གང་ལྟར་བས་ད་ཅིག་མི་ཏིང་བྱུང་ཡ་དེ་འདྲ་བོ་གྲང་དམག་གི་རྗེས་ནས་ད་ལྟ་བར་དུ་རྐང་ཞིག་བྱུང་མྱོང་མེད་ལབ་པ་རེད་བ། འོ་དེ་འདྲ་སོང་ཙང་མདང་དགོང་ག་ད་བཙོན་པ་བརྗེ་ལེན་བྱས་ཏེ་ཞེ་པོ་གལ་ཆེ་བོ། ཨ་ནི་དེ་ཞེ་པོ་ཅིག་གང་ལྟར་ད་དམིགས་བསལ་ཡང་མ་དེ་ག་ལ་མི་མང་པོ་ཞེ་པོ་ཅིག་གང་ལྟར་ད་དོ་སྣང་བྱེད་གང་ལྟར་ད་གནད་འགག་ཐུག་ས་གཙོ་བོ་ཅིག་དེ་འདྲ་ཅིག་གང་ལྟར་ཅིག་ཆགས་ཏེ། ཨ་ནི་ད་ཐེངས་དེ་མདང་དགོང་དེ་ད་བཙོན་པ་བརྗེ་ལེན་བྱས་དེ་གི་ནང་ད་དེ་ད་ར་ཤི་ཡའི་ངོས་ནས་ད་དེ་འདྲ་དེ་ར་ཤི་ཡའི་གཟིམ་རྒྱུ་དེ་འདྲ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་དེ་འདྲ་ད་གང་ལྟར་མི་མང་འདྲ་བོ་དང་ཨ་ནི་དེ་གི་མཉམ་དུ་གང་ལྟར་ད་ར་ཤི་ཡའི་གཞུང་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ལ་དེ་འདྲ་ད་གང་ལྟར་ངོ་རྒོལ་བྱས་དེ་འདྲ་ད་ར་ཤི་ཡའི་མི་རིགས་དེ་གང་ལྟར་མི་མང་བསྡོམས་པའི་ཕལ་ཆེར་མི་16་དེ་འདྲ་མདང་དགོང་དེ་ད་ར་ཤི་ཡའི་ངོས་ནས་གང་ལྟར་ཅིག་སླེབས་བཞག་ཨ་ནི་དེ་ཡིན་ཙང་ང་ཚོ་ད་ཚུར་ཕྱོགས་དེ་ལ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཀྱི་ངོས་ནས་ཨ་ནི་ད་ལྟ་ར་ཤི་ཡའི་མི་མང་སོགས་ད་ལྟ་བསྡོམས་པའི་ཕལ་ཆེར་མི་བརྒྱད་ཟེར་ནས་མདང་དགོང་གང་ལྟར་ཅིག་སླེབས་བཞག་རེད་བ། འོ་དེར་སོང་ད་གང་ལྟར་བཙོན་པ་ཕན་ཚུན་གང་ལྟར་ཕན་ཚུན་བར་གང་ལྟར་བརྗེ་བོ་དེ་གང་ལྟར་ད་བས་དེ་ག་ལ་ད་ང་ཚོ་མི་མང་24་གང་ལྟར་བས་ད་བརྗེ་བོ་འདྲ་བོ་ཞིག་གང་ལྟར་ཅིག་བརྒྱབ་བཞག་རེད་བ། ཨ་ནི་ད་དེ་དུས་ང་ཚོ་ག་ཟེར་དེ་ད་དེ་ར་ཤི་ཡ་དང་ད་ནུབ་ཕྱོགས་རྒྱལ་ཁབ་བར་ད་ཁོ་ཚོ་ཕན་ཚུན་བར་དེ་ད་བཙོན་པ་བརྗེ་ལེན་རྒྱག་ག་ཡི་གང་ལྟར་དཀྱིལ་མ་ལ་གང་ལྟར་བས་ད་བར་འདུམ་རྒྱག་མཁན་སོ་ར། ཡང་མ་གང་ལྟར་བས་དཀྱིལ་མ་ལ་གང་ལྟར་བས་ད་ཅིག་ག་ལ་ང་ཚོ་ད་དེ་འདུམ་འགྲིག་བྱེད་མཁན་རེད་དོ། ཕལ་ཆེར་ད་ཏར་ཀི་ཡིན་པའི་དེ་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་འདུག་ད་དེ་ཡང་དཔེར་ན་ད་མདང་དགོང་ད་གང་ལྟར་བས་ཁོ་ཚོ་བཙོན་པ་བརྗེ་ལེན་བྱེད་ཡོད་སྐབས་སུ་གང་ལྟར་བས་ད་བརྗེ་ལེན་བྱེད་ས་གི་ས་ཆ་ཡིན་ན་མིན་ན་གང་ལྟར་ཏར་ཀི་བྱ་ར་བ། འོ་དེ་ན་ད་གང་ལྟར་ཁོ་ཚོ་བར་ལ་བར་འདུམ་རྒྱག་མཁན་དེ་ཨ་ནི་ཏར་ཀི་ཡིན་པའི་དེ་རེད། ད་གནས་ཚུལ་ཞིག་གང་ལྟར་ཅིག་དེ་ན་འདི་གང་ལྟར་ད་བར་འདུམ་དེ་གང་ལྟར་ཏར་ཀི་རྒྱབ་པའི་རྒྱབ་རེད་ན་གང་ལྟར་དེའི་ནང་གང་ལྟར་བས་ད་དཀའ་ལས་མང་ཤོས་རྒྱག་མཁན་ཡང་མ་དེའི་ནང་གང་ལྟར་བས་དེ་སང་ང་ཚོ་ཁ་ལོ་ད་དེ་འདྲའི་ད་ལྟ་ཤུགས་མང་ཤོས་རྒྱབ་མཁན་དེ་ཨ་ནི་ད་ལྟ་ར་ཤི་ཡ་ཡིན་པ་རེད། དེ་ཡིན་ད་ལྟ་ཨ་རི་ཡང་ད་གང་ལྟར་ཨ་རི་ད་ལྟ་གི་ད་ལྟ་བའི་ཏན་ཞུ་ར་བ། འོ་ཁོང་ཚོས་གང་ལྟར་ཞེ་པོ་ཅིག་གང་ལྟར་བས་ད་ཅིག་དཀའ་ལས་བརྒྱབ་པའི་བཟོ་འདྲ། ཡང་མ་དེའི་ནང་ལ་ཞེ་པོ་ཅིག་གང་ལྟར་བས་ད་ཅིག་ཤུགས་བརྒྱབ་ཡོད་དེ་རེད། གང་ལྟར་བས་གནས་ཚུལ་འདྲ་བོ་ཅིག་གང་ལྟར་ཅིག་ཐོན་གྱི་འདུག་ད་ ད་དེ་ཡང་ད་དང་པོ་དེ་ད་ར་ཤི་ཡའི་དེ་ད་སླེབས་རྒྱུ་དེ་གི་ན་དེ་ད་ར་ཤི་ཡའི་ངོས་ནས་དེ་སླེབས་རྒྱུ་དེ་རེད་ད། ད་ཨ་རི་གི་མི་མང་ཟེར་ཡང་མ་ད་ནུབ་ཕྱོགས་རྒྱལ་ཁབ་དེ་རེད་ད་མི་མང་དེ་ད་ཏིག་ད་མི་གལ་ཆེ་དང་ཚོ་མི་གལ་ཆེ་དང་ད་ཨ་རི་གི་ནང་ལ་ཡོད་རྒྱུ་དེ་རེད། ཨ་རི་གི་གསར་ཁང་དེ་ད་Wall Street Journal བ་འོ་དེ་དེ་རེད་ད་གསར་འགོད་པ་ཞིག་དང་ཨ་ནི་དེ་གི་མཉམ་དེ་ད་ང་ཚོ་ག་ཟེར་དེ། ད་ལྟ་དེ་ཨ་རི་གི་དེ་ག་ད་ཉེན་རྟོག་ལས་ཁུངས་རེད་བ། འོ་དེ་འདྲས་ག་ད་མི་ཅིག་ཨ་ནི་དེ་ཡིན་སྤྱི་བཏང་ནས་ཡང་ད་ལྟ་སྐྱེ་དམན་འདྲ་བོ་ཞིག་ག་ད་ཅིག་ཨ་ཅག་རེད་བ། འོ་དེར་སོང་ད་ག་ད་དེ་འདྲས་ཀྱི་མི་གལ་ཆེ་བོ་གསུམ་ཅིག་ག་ད་དང་པོ་ད་ལྟ་ར་ཤི་ཡའི་ངོས་ནས་ག་ད་ཅིག་སླེབས་ཤག་ཨ་ནི་དེ་ཙམ་མ་ཡིན་པ་ད་ད་རུང་འདི་ཙམ་ཏིག་ཙམ་མི་གལ་ཆེ་བོ་ཞིག་ད་ལྟ་ར་ཤི་ཡའི་མི་མང་ཡིན་རྒྱུ་ཨ་ནི་ད་ལྟ་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ངོ་རྒོལ་བྱེད་འདིར་ཡང་ག་ད་མི་ད་གལ་ཆེ་བོ་གཅིག་གཉིས་ཅིག་ག་ད་དང་པོ་ར་ཤི་ཡའི་ངོས་ནས་ག་ད་ཅིག་སླེབས་ཤག་རེད། ཨ་ནི་ད་དེ་ང་ཚོ་ད་དེ་ཚུར་ཕྱོགས་དེ་ལ་ད་ནུབ་ཕྱོགས་རྒྱལ་ཁབ་ངོས་ནས་དེ་རེད་ད་ཕེ་ར་ཤི་ཡའི་མི་མང་སླེབས་སོང་ར། ཡང་མ་ཏིས་ད་མི་གལ་ཆེ་བོ་ག་རེ་སླེབས་ས་ད་དེ་ནས་ད་མི་བརྒྱད་ནང་ལ་ད་མི་གལ་ཆེ་ཤོས་གཅིག་དེ་ད་ང་ཚོ་ག་ཟེར་དེ་ད་ར་ཤི་ཡའི་མི་མང་ཁོ་རང་གི་མིང་ལ་དེ་རེད་ཤག་ད་ལ་དི་མིན་ཀེ་སི་ཀོ་ལབ་མཁན་དེ་གང་ད་མི་ཞིག་རེད་བ། འོ་དེ་གི་མི་དེ་ད་ལྟ་དང་པོ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ངོས་ནས་གང་ལྟར་ཅིག་སླེབས་ཤག་ད་དེ་སླེབས་ཙམ་མ་ཡིན་པ་ད་ལྟ་དེ་ད་ལན་ད་ལྟ་ག་རེ་ཟེར་དེ་ར་ཤི་ཡ་དང་ཨ་ནི་ནུབ་ཕྱོགས་རྒྱལ་ཁབ་ཕན་ཚུན་བར་ལ་དེ་རེད་ད་བཙན་པ་བརྗེ་ལེན་བྱེད་ཐུབ་ཡས་ཟེར་བ། ཨ་ནི་བཙན་པ་བརྗེ་ལེན་གང་ལྟར་བྱས་ད་ཅིག་གང་ལྟར་ཅིག་ད་ཏིག་ཙམ་ལས་ཀ་ཡག་པོ་བྱེད་ཐུབ་རེད་བ། འོ་དེ་ལས་ཀ་ཡག་པོ་བྱེད་ཐུབ་ཡས་གང་ལྟར་ད་ཐུག་ས་གཙོ་བོ་ཨ་ནི་དེ་གང་ལྟར་ད་ར་ཤི་ཡ་གང་ལྟར་ད་མི་དེ་ལ་ཐུག་གི་ཡོད་རེད་ལབ་འདི་རེད་གང་ལྟར་བྱས་ད་ཅིག་བསམ་ཚུལ་དེ་གང་ལྟར་བཤད་འདུག་ད་དེ་ཡང་ད་དེ་གི་ད་ལ་དི་མིར་ཀེ་སི་ཀོ་ལབ་མཁན་མི་དེ་ཆ་བཞག་ན་ཨ་ར་ཤི་ཡ་དེ་རེད་ད་གསང་བའི་གི་མི་ཡིན་པའི་བཟོ་འདྲ། ཡང་ད་གང་ལྟར་ད་ར་ཤི་ཡའི་གཞུང་དེ་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་ཚུར་གང་ལྟར་ད་ནུབ་ཕྱོགས་རྒྱལ་ཁབ་ལ་གང་ལྟར་ད་དེ་འདྲའི་གཞུང་གི་ལས་ཀ་ཡང་མ་གང་ལྟར་པུ་ཏིན་ཁོ་རང་དེ་རེད་གང་ལྟར་ད་ལས་ཀ་ཞིག་གང་ལྟར་ད་སྒྲུབ་པའི་ཞིག་ད་བཏང་རྒྱུ་ཡིན་པའི་དེ་རེད་གང་ལྟར་པའི་བསམ་ཚུལ་ཞིག་གང་ལྟར་ཅིག་བཤད་འདུག་ད་དེ་ཡང་དཔེར་ན་དེ་གི་མི་དེ་ད་ལྟ་དེ་ཁོ་རང་གཟིམ་ས་དེ་ད་ཨ་རི་ནང་གང་ཆེ་མ་ཁོ་རང་གཟིམ་ས་ད་ལྟ་འཇར་མ་ནི་ནང་གང་ལྟར་ཅིག་གཟིམ་ད་དེ་གཟིམ་གྱི་རྒྱུ་མཚན་ད་ལྟ་དེ་ཁོ་རང་གི་ངོས་ནས་དེ་རེད་ང་ཚོ་ག་ཟེར་དེ་སྔོན་མ་ད་ལྟ་ང་ཚོ་ར་ཤི་ཡའི་ནང་དེ་རེད་ད་ར་ཤི་ཡའི་གཞུང་དང་ད་ཆེ་ཆེན་ལབ་མཁན་དེ་རེད་ད་གང་ལྟར་ཁ་ཆེ་མི་རིགས་དང་ད་དམག་མང་པོ་ཤོར་བ། འོ་དེའི་སྐབས་སུ་གང་ལྟར་ད་དེ་ར་ཤི་ཡའི་གཞུང་ལ་ངོ་རྒོལ་བྱེད་མཁན་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གང་ལྟར་བས་ད་ངོ་རྒོལ་བྱེད་མཁན་དེ་གང་ལྟར་མི་ཞིག་ཆགས་རེད་བ། འོ་དེ་འདྲའི་མི་ཞིག་གང་ལྟར་བས་ད་ཁོ་ཡི་འཇར་མ་ནི་ནང་གང་ལྟར་བསད་རེད་བ། འོ་དེ་བསད་པ་ལ་བརྟེན་བྱས་ཨ་ནི་ཁོ་གང་ལྟར་བས་འཇར་མ་ནི་ད་བཙོན་ཁང་བླུགས་ཡ་ཟེར་བ། ཨ་ནི་བཙོན་ཁང་བླུགས་ཡ་ཙམ་མ་ཡིན་པ་ད་ལྟ་འཇར་མ་ནི་གི་ནས་ད་བས་དེ་ཁོ་མི་ཚེ་གང་ཚ་གང་ལྟར་བཙོན་ཁང་ནང་བཞག་ཡ་མི་དེ་གང་ལྟར་བས་ཐག་བཅད་འདྲ་བོ་ཅིག་གང་ལྟར་ཅིག་བྱས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་གི་མི་དེ་ར་ཤི་ཡའི་གཞུང་དང་ཨ་ནི་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཞེ་པོ་ཅིག་གང་ལྟར་གལ་ཆེ་བོ་ཆགས་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་སླེབས་ཀྱི་ཆེད་དུ་ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་ད་ལྟ་ཨ་རི་དང་ཨ་ནི་ད་གང་ལྟར་སྤྱིར་བཏང་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཁ་ཤས་ཀྱིས་ད་གང་ལྟར་ར་ཤི་ཡ་ལ་ཅིག་སླེབས་རོགས་བྱེད་ལབ་གང་ལྟར་བས་ད་ཅིག་ཆ་རྐྱེན་དེ་རེད་བ། འོ་དེ་ཚོ་ཚང་མ་ད་གང་ལྟར་ར་ཤི་ཡའི་གཞུང་དང་ད་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་ཁས་ལེན་མ་བྱེད་རང་བྱེད་འདྲ་བོ་ཅིག་ཡང་གང་ལྟར་ད་དེ་འདྲའི་གང་ལྟར་བས་ད་གནད་འགག་ཅིག་ལ་གཞིགས་བྱས་ཨ་ནི་ད་ལན་དེ་ད་གང་ལྟར་ད་བཙན་པ་བརྗེ་ལེན་གྱི་གང་ལྟར་བས་གང་ཚོ་ག་ཚད་དེ་གནས་ཚུལ་དེ་བྱུང་ཡོད་ཟེར་ར། ཡང་མ་གང་ལྟར་བཙན་པ་བརྗེ་ལེན་གང་ལྟར་བས་ད་ལས་ཀ་དེ་བྱེད་ཐུབ་པ་རེད་ལབ་ནས་དེ་གང་ལྟར་བས་ད་དེ་བྱས་ན་ཡང་འགྲེལ་བརྗོད་བྱེད་མཁན་དེ་འདྲ་གང་ལྟར་ཅིག་ཡོང་བསྡད་འདུག་ཨ་ནི་ད་དེ་ཡིན་ད་ད་ལན་དེ་དང་ཚོ་ར་ཤི་ཡ་དང་དེ་ད་ནུབ་ཕྱོགས་རྒྱལ་ཁབ་གཉིས་བར་ལ་དེ་རེད་ད་བཙན་པ་བརྗེ་ལེན་བྱས་དེ་གི་ཁྲིད་ནས་ད་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ད་དེ་གང་ལྟར་སྤྱིར་བཏང་ད་ལྟ་གི་དུས་ཚོད་ལ་ནུབ་ཕྱོགས་རྒྱལ་ཁབ་ཨ་ནི་དམིགས་སུ་བཀར་ཡོད་ད་དེ་ཨ་རི་དང་ར་ཤི་ཡ་གཉིས་བར་གང་ལྟར་བས་ད་ཅིག་དཀའ་ངལ་ཞེ་པོ་ཡོད་ཟེར་ར། ཡང་མ་ན་ཁོང་གཉིས་ཀྱི་འབྲེལ་བ་དེ་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཚད་དམའ་བོ་ཞིག་སྒང་ལ་ཡོད་ཟེར་ར། ཡང་མ་ཞེ་པོ་ཞིག་གང་ལྟར་བས་ད་ཅིག་ཛ་དྲག་པོ་ཞིག་སྒང་ལ་གང་ལྟར་ཡར་བ་འོ་དེ་འདྲ་ཡོད་ན་གང་ལྟར་བས་ཏིག་སང་ཚོ་དཀའ་ངལ་གལ་ཆེ་བོ་ཟེར་ར། དཀའ་ངལ་དེ་ཞེད་སྣང་ཚ་བོ་ཟེར་ར། ཡང་མ་ཏིག་སི་ད་གནད་དོན་གལ་ཆེ་བོ་དེ་སླེབས་སྐབས་སུ་ཨ་ནི་ཕན་ཚུན་བར་གང་ལྟར་དགྲ་དགྲ་ནག་ཡིན་པ་ན་ཡང་གང་ལྟར་སྐད་ཆ་བཤད་ནས་གང་ལྟར་གནས་ཚུལ་ཐག་གཅོད་བྱེད་ཐུབ་ཡ་ཡོད་ཟེར་ར། ཡང་མ་གང་ལྟར་ཕན་ཚུན་བར་ལ་གྲོས་བསྡུར་བྱས་ཏེ་དེ་ཡང་བས་གང་ལྟར་ད་རྙོག་དྲ་ཁ་ཤས་སེལ་ཡིན་པ་དེ་ད་ལན་གང་ལྟར་ད་ང་ཚོ་ག་རེ་ཟེར་དེ་བཙན་པ་བརྗེ་ལེན་བྱས་ཁྲིད་ནས་གང་ལྟར་ད་གསལ་བོ་གསལ་རྐྱང་གང་ལྟར་ད་བསྟན་རྒྱུ་འདྲ་བོ་ཅིག་ཆགས་བསྡད་ཤག་ཨ་ནི་ད་དེ་ཡིན་ང་ཚོ་ག་རེ་ཟེར་དེ་ད་ལན་དེ་ད་ང་ཚོ་བཙན་པ་བརྗེ་ལེན་བྱས་དང་འབྲེལ་བའི་ཐོག་ད་ང་ཚོ་ཡང་ཏིག་ད་གནས་ཚུལ་ཐབས་སྐྱོ་བོ་རེད་ཏིག་ད་གནས་ཚུལ་སྟབས་མ་ལེགས་པ་ཅིག་ང་ཚོ་ག་རེ་ད་ཧ་གོ་རེད་ཟེར་དེ་ད་དེ་ད་ལྟ་མདང་དགོང་གང་ལྟར་དེ་མདང་དགོང་དེ་ད་ལྟ་དེ་ར་ཤི་ཡ་དང་ནུབ་ཕྱོགས་རྒྱལ་ཁབ་གཉིས་བར་དེ་གང་ལྟར་བཙན་པ་བརྗེ་ལེན་བྱས་གང་ལྟར་བས་ད་ཅིག་ཁོ་ཚོ་བས་ད་དེ་ལས་ཀ་བྱེད་རོགས་འོ་དེ་གི་ལས་ཀ་བྱས་ད་སྤྱིར་བཏང་མདང་དགོང་དེ་མ་ཡིན་པ་བས་དེ་ཁ་སང་དུ་ཟླ་བ་གཅིག་སྔོན་ལ་གང་ལྟར་དེ་བཙན་པ་བརྗེ་ལེན་བྱས་དེ་གང་ལྟར་ཁོ་ཚོ་བས་སྐད་ཆ་བཤད་ཡོད་ཟེར་ར། ཡང་མ་དེ་གང་ལྟར་བས་ད་ཅིག་གང་ལྟར་གྲོས་བསྡུར་ད་བྱས་རོགས་འོ་དེ་གྲོས་བསྡུར་བྱེད་སྐབས་སུ་དེའི་སྐབས་སུ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ནས་ཕར་ད་ད་ར་ཤི་ཡའི་སླད་ཀྱི་བཙན་པ་ཡང་མ་ར་ཤི་ཡ་ལ་ཆ་རྐྱེན་དེ་ག་རེ་བསྟན་གྱི་རེད་ཟེར་ད་དེ་ད་དེ་ད་ལྟ་ཁ་སང་དང་ཚོ་ད་ཟླ་བ་གཅིག་ནང་དེར་ད་ར་ཤི་ཡའི་བཙོན་ཁང་ནང་ལ་གྲོངས་མཁན་དེར་ད་ར་ཤི་ཡའི་ཕྱོགས་འགལ་ཚོགས་པ་གི་མི་གལ་ཆེ་བོ་དེ་ད་ཨ་ལེག་སི་ནེ་ཝལ་ནི་རེད་བ། འོ་ཁོ་ཡང་ད་ད་ལན་བཙན་པ་བརྗེ་ལེན་བྱེད་མཉམ་དུ་སླེབས་དེ་སྐད་ཆ་བཤད་ཡོད་རེད་བ། ཨ་ནི་འདི་གི་སྐད་ཆ་དང་ད་ང་ཚོ་ནུབ་ཕྱོགས་རྒྱལ་ཁབ་མི་ལ་དེར་དེའི་ཆ་རྐྱེན་དེ་ར་ཤི་ཡས་བསྟན་ཙམ་མ་ཡིན་པ་ར་ཤི་ཡའི་སྲིད་འཛིན་པུ་ཏིན་ཁོ་རང་ཡང་དེའི་སྐད་ཆ་དེ་བཤད་ཡོད་དེ་ད་དེ་ཁོ་ཤི་ཚར་རེ་རྗེས་ལ་རྦད་དེ་སྤྱིར་བཏང་བྱས་ན་རྦད་དེ། ཁོ་དང་ར་ཤི་ཡའི་བཙོན་པ་གཉིས་བར་ལ་གང་ལྟར་ཕར་ཚུར་བརྗེ་ལེན་རྒྱག་གི་བརྗེ་ལེན་བྱེད་འཆར་གཞི་དང་དེ་འདྲ་གང་ལྟར་བས་གྲ་སྒྲིག་དེ་ལ་བྱེད་ཀྱི་ཡིན་ཟེར་པུ་ཏིན་རེད་བ། ད་ཡིན་ན་དེ་འདྲ་གི་འཆར་གཞི་དང་གྲ་སྒྲིག་བྱེད་ཡིན་ན་ད་ཁོ་བས་མཐའ་མ་དེ་ལ་བཙོན་ཁང་ནང་གང་ལྟར་ད་ཁོ་རང་གྲོངས་བཞག་ལ་དེ་གང་ལྟར་བས་སྐད་ཆ་དེ་གང་ལྟར་པུ་ཏིན་ཁ་སང་དུ་བཤད་རེད་བ། འོ་དེ་ཚོ་ལྟ་ཡི་སྐབས་སུ་ད་གང་ལྟར། གལ་སྲིད་ཁ་སང་དུ་ད་ཅིག་བཙོན་པ་བརྗེ་ལེན་དེ་བྱེད་ཐུབ་ཡོད་ན་དེའི་སྐབས་སུ་ཁོ་ཡང་ད་གང་ལྟར་གློད་གྲོལ་ཐོབ་ཡོད་ཟེར་རོ། ཡང་མ་གང་ཁོ་ཡང་གང་ལྟར་ད་གྲོངས་མེད་ཡོད་ཡང་དེ་འདྲ་གང་ལྟར་བས་ཡང་འགྲེལ་བརྗོད་བྱེད་མཁན་དེར་གང་ལྟར་ཅིག་ཡོང་གི་རེད། ད་ཡིན་ན་ད་ང་ཚོ་ཡང་ག་ས་དེ་ཕྱོགས་གཞན་མ་ཞིག་ལྟ་བ་ཡིན་ན་གང་ལྟར་ཁོ་ད་ལྟ་ར་ཤི་ཡའི་གཞུང་དང་ར་ཤི་ཡའི་སྲིད་འཛིན་པུ་ཏིན་ནས་ཁོ་བསད་བསྡད་པ་ཡིན་ན་ད་གང་ལྟར་བཙོན་པ་བརྗེ་ལེན་མོ་ག་རེ་མོ་ག་རེ་ཅིག་ག་ན་བྱེད་པ་ན་དེའི་སྐབས་སུ་གང་ལྟར་ལས་དེ་གང་ལྟར་ཡིན་ན་ད་ཁག་པོ་འདྲ་བོ་ཞིག་ཆགས་ཡི་རེད། ད་ཡིན་ན་གང་ལྟར་དེ་ད་ཁ་སང་དང་ཚོ་ད་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་ཡང་དེ་འདྲའི་གང་ལྟར་བས་འགྲེལ་བཤད་བྱེད་མཁན་འདྲ་བོ་ཅིག་ཡོང་བསྡད་ཡོད། དེ་ཕྱི་ལྟར་ཡིན་ད་ལན་དེ་དང་ང་ཚོ་ཁ་ཚད་དེ་ད་ར་ཤི་ཡ་དང་ཨ་ནི་དེ་ཚོ་ད་ནུབ་ཕྱོགས་རྒྱལ་ཁབ་དང་ཕན་ཚུན་བར་ལ་དེར་བཙོན་པ་བརྗེ་ལེན་བྱས་དེ་གང་ཡང་དེ་ང་ཚོ་ད་གནས་ཚུལ་དབྱེ་ཞིབ་པ་ཚོ་ལ་ཡང་མ་ད་ཆབ་སྲིད་སྒང་ལ་དཔྱད་པ་བྱེད་མཁན་ཁ་ཤས་ཡང་ནས་ཕེབས་དུས་ད་བསམ་ཚུལ་ལོགས་ཀ་བཟོ་ཡང་དེ་བསམ་ཚུལ་མ་འདྲ་བ་འདྲ་ཞིག་ག་རེ་ཞིག་ད་དེ་གང་ལྟར་ད་ལན་དེ་ད་བཙོན་པ་བརྗེ་ལེན་བྱས་དེ་ནང་ད་གང་ལྟར་ཕེ་ ཁེ་བཟང་ལེན་མཁན་བཟོ་ར་ཡང་མ་གང་ལྟར་ཕེ་ཡིན་ད་གང་ལྟར་ད་དེ་ཁ་རུ་ཁེ་བཟང་རག་མཁན་དེ་ར་ཤི་ཡ་རེད་ལ་འདི་འདྲའི་གང་ལྟར་ཡང་ཕེ་བསམ་ཚུལ་དེར་ཤེས་ཡ། ད་དེ་ཡང་རྡོག་རྡོག་བཤད་ན་གང་ལྟར་ད་དེ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ད་ཨ་རི་དང་ད་ལྟ་དེ་འཇར་མ་ནི་དེ་ངོས་ཟིན་རྒྱུ་གང་ལྟར་ད་དེ་ར་ཤི་ཡའི་མི་མང་སོ་ཨ་ནི་དེ་ཚོ་ངའི་གནས་ཚུལ་གང་ལྟར་ད་མི་སེར་ཁྲག་སྦྱོར་བྱེད་མཁན་གྱི་མི་ཡང་མ་གང་ལྟར་ར་ཤི་ཡ་དེ་གང་ལྟར་གསང་ཉུལ་བ་དེ་གང་ལྟར་ཅིག་ཆགས་ཀྱི་ཡོད་རེད་ཟེར་བ་ནི་དེ་མཉམ་དེ་ལས་ལྡོག་དེ་ད་ཕར་ཕྱོགས་དེ་ལ་ར་ཤི་ཡའི་ཟིན་རྒྱུ་དེ་ད་ཨ་རི་གི་གསར་འགོད་པ་འདྲ་བོ་དེ་འདྲ་ཡང་མ་གང་ལྟར་ཨ་རི་གི་མི་མང་སོ་ཡང་མ་ད་ལྟ་ནུབ་ཕྱོགས་རྒྱལ་ཁབ་མི་མང་སོ་ཁོ་སྤྱིར་བཏང་གང་ལྟར་ད། སོ་སོ་གི་ལས་ཀ་ལ་གཞིགས་བྱས་ཕའི་ལས་ཀ་བྱེད་མཁན་དེ་ཙམ་ཞིག་མ་གཏོགས་ཨ་ནི་གཞུང་གི་གསང་ཉུལ་བ་ལ་དེ་འདྲ་གལ་ཅིག་ཆགས་ཀྱི་ཡོད་མ་ཟེར་བ། འོ་དེ་ཙམ་དེ་ད་ལྟ་ར་ཤི་ཡའི་ངོས་ནས་དེ་ཚོ་བས་དེ་རྐང་བཙུགས་བྱས་ཟིན་བྱས་ད་དོ་ཆ་ན་ག་ད་ད་དེ་ཧ་མ་སི་ངོས་ནས་དེ་འདྲ་ད་ཨི་ཟི་རལ་གྱི་མི་མང་ཟིན་བྱས་ད་ཕར་ཚུར་ག་ད་བཙོན་པ་བརྗེ་ལེན་བྱེད་ར་བ། འོ་དེ་འདྲ་ག་ད་ར་ཤི་ཡས་བྱེད་ཀྱི་ཡོད་རེད་ལབ་ནས་དེ་ག་ད་བས་ཡང་འགྲེལ་བཤད་བྱེད་མཁན་ཨ་ནི་དེ་འདྲ་ཡང་བས་ག་ད་ད་ཡང་བསམ་ཚུལ་བྱེད་མཁན་དེ་འདྲ་ག་ད་ཅིག་ཡོང་གི་འདུག་ད་ཡིན་ན་དེ་ད་ལྟ་ཡང་དེ་གི་འགྲེལ་བཤད་དེ་གི་ཡང་བསམ་ཚུལ་དེ་དང་ཚོ་ཚུར་ཕྱོགས་ད་ལྟ་ནུབ་ཕྱོགས་རྒྱལ་ཁབ་ཤེས་སོང་ཙང་ཡང་དེ་ཚང་མ་བདེན་པ་རེད་ཁས་ལེན་ཐུབ་ཡ་མ་རེད་བ། ད་དེ་དཔེར་ན་ང་ཚོ་ཁ་ཚ་དེ་ད་ར་ཤི་ཡའི་བཙོན་ཁང་ནང་ལ་ཟིན་རྒྱུ་དེ་རེད། ད་གང་ལྟར་ནུབ་ཕྱོགས་རྒྱལ་ཁབ་མི་མང་ཚང་མ་ཡང་དེ་རེད་ཡང་གསང་ཉུལ་བ་མ་ཡིན་པ་དེར་གལ་ཁྱབ་ཀྱི་མ་རེད་བ། ད་སྤྱིར་བཏང་ད་ལྟ་ཨ་རི་དང་ད་ནུབ་ཕྱོགས་རྒྱལ་ཁབ་མང་པོ་གི་ནང་ད་དེ་ཁོ་ཚོ་གསང་ཉུལ་བ་མ་ཡིན་པ་བཟོ་ར་ནི་ཁོ་ཚོ་རྦད་དེ་གང་ལྟར་སྤྱིར་བཏང་མི་མང་དཀྱུས་མ་ཡིན་པ་དེ་གང་ལྟར་འགྲེལ་བརྗོད་ད་བྱེད་ཀྱི་ཡོད་རེད། དེ་ནས་གང་ལྟར་ཁོ་ཚོ་ཡི་དང་ལས་ཀ་ག་རེ་བྱེད་ནི་ང་ཚོ་ཞེ་དྲག་གི་ཧང་ལམ་སང་ཁོ་གཏན་འཁེལ་གལ་ཡ་མ་རེད་བ། འོ་དེ་སོང་ད་གང་ལྟར། གནས་ཚུལ་དབྱེ་ཞིབ་པ་དང་ད་ལྟ་ཁོང་ཚོ་བཤད་རྒྱུ་ནི་ཚང་མ་འགྲིག་ལ་ཡིན། དེ་རིང་ཡང་ལམ་སང་ཐག་གཅོད་དེར་གལ་ཅིག་ཕལ་ཆེར་བྱེད་ཀྱི་མ་སོང་། འོ་ལགས་སོ། ད་དེ་རིང་ཕལ་ཆེར་དང་ཚོ་ཁ་གསལ་དེ་ད་ལྟ་ཨི་ཟི་རལ་དང་ཨ་ནི་པེ་ལི་སི་ཐན་གྱི་རྙོག་དྲ་དེ་སྐོར་ལ་ཡིན་ན་རེམ་དེ་རིང་ད་དང་ཚོ་ད་ལྟ་ཨ་རི་དང་ད་ལྟ་ད་དེ་ར་ཤི་ཡ་གཉིས་བར་ལ་དེ་ད་བཙོན་པ་བརྗེ་ལེན་བྱེད་དེ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་དེར། དེ་ཇི་ལྟར་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་ནང་བཞིན་དེ་གནས་ཚུལ་གལ་ཆེ་བ་དང་ཨ་ནི་ཡང་འགྱུར་བ་དམིགས་བསལ་ག་རེ་ཡོང་མིན་ལ་གཞིགས་བྱས་ཨ་ནི་ཡང་ངས་བརྙན་ཐུང་འདི་ལ་སོང་ཙང་ཚང་མ་ཅིག་གཟིགས་རོགས་བྱེད་ནོ། ལགས་སོ། ཐུགས་རྗེ་གནང་། ང་ཚོ་སང་ཉིན་ནང་མཇལ་ཡོང་།